པོ་རྒོད་པོ་ནམ་འཕང་གཅོད་པ་དང་འདྲ་སྟེ་ཐམས་ཅད་གནམ་འོག་ཏུ་ཆུད་པ་ཅིག་དགོས་ཀྱི་རེད། བྱ་རྒོད་ནམ་མཁའ་ནང་འཕུར་བསྡད་དུས་དེ་ཚང་མ་སོ་སོའི་འོག་ལ་མར་ཆུད་ནས་མར་ཚང་མ་མཐོང་བསྡད་ཀྱི་ཡོད་རེད་བ། ད་གང་ལྟར་ཚང་མ་ཧ་གོ་བ་ཅིག་དགོས་ཀྱི་རེད་ཟེར་དེ་རེད། བཤད་རྒྱུ་བ་ཚང་མ་རང་གི་ག་རེ་བཤད་སྙིང་བྲོ་གི་ཡོད་ན། དེ་བཤད་རྒྱུ་བའི་དོན་དག་ཚང་མ་དེ། ཨ་ནི་བྱ་རྒོད་ཀྱི་ནམ་མཁའ་ནས་མར་ས་གཞིར་བལྟས་བསྡད་པ་ནང་བཞིན་གྱི་ཚང་མ་སོ་སོ་བློ་ཐོག་ལ་དགོས་ཀྱི་རེད། སོ་སོ་ཧ་གོ་གི་རེད། བར་དུ་བརྒྱ་ཕྲག་ཟས་ལ་བཅོམ་པ་དང་འདྲ་སྟེ་དགོས་དོན་ལ་ཐོགས་རྡུགས་མེད་པ་ཅིག་དགོས་ཀྱི་རེད། ཕྲ་ཟེར་ན་ཕལ་ཆེར་ཧ་གོ་གི་རེད་བ། ད་ཁོ་མར་ནམ་མཁའ་ནས་ས་འོག་ལ་ཙི་ཙི་དང་བྱིའུ་ཁོ་རང་གི་བསད་ཡ་དེ་ཚོ་མཐོང་ཡོང་བའི་སྐབས་སུ་སྟེང་ལ་མར་ཡོང་བའི་སྐབས་སུ་ད་ཁོ་མགྱོགས་པོ་ཞེ་པོ་ཅིག་མདའ་བརྒྱབ་པ་ནང་བཞིན་བྱས་ནས། རྩ་བའི་ཁོ་རང་ལ་ཆེན་པོ་ཡོད་པ་ཡིན་ན་སྐབས་དེ་དུས་ལམ་འགོག་ཚད་ཀྱི་ཆུང་ཆུང་ཞེ་པོ་ཅིག་མགྱོགས་པོ་ཞེ་པོ་ཅིག་བྱས་ནས་ཡོང་གི་ཡོད་རེད་བ། ཁོ་རང་ཆུང་སོང་བ་གང་ཡང་མ་རེད་དེ། ཁོ་རང་མགྱོགས་དྲགས་པའི་དབང་གིས་ང་ཚོ་ཆུང་ཆུང་མཐོང་གི་ཡོད་རེད། ག་ཚད་མགྱོགས་སོང་བ་ཡིན་ན་ང་ཚོ་ཆུང་ཆུང་ཞེ་པོ་མཐོང་གི་ཡོད་རེད། དེ་ནས་ཞེ་དྲག་མགྱོགས་སོང་བ་ཡིན་ན་ང་ཚོ་མཐོང་ཁོ་རང་ཡོད་མ་རེད། ཁོ་ཆུང་ཆུང་ཞེ་པོ་ཆགས་ནས། ཁོ་རང་ངོ་བོ་ཆུང་ཆུང་ཆགས་སོང་བ་མ་རེད་དེ། མགྱོགས་པོ་སོང་བའི་དབང་གིས་ང་ཚོ་མིག་གིས་ཁོ་ཏག་ཏག་རྗེས་ཟིན་གྱི་ཡོད་མ་རེད་བ། བྱས་ཙང་ཨ་ནི་ནམ་མཁའ་ནས་མར་ཡོང་དུས་ཁོ་ཐོགས་པ་འགའ་བ་ཟེར་གྱི་ཡོད་མ་རེད། མདའ་བརྒྱབ་པ་ནང་བཞིན་ཡོང་གི་རེད་བ། བྱས་ཙང་དེ་འདྲའི་དགོས་ཀྱི་རེད། བར་དུ་གཏམ་བཤད་པའི་སྐབས་སུ་གང་བཤད་བསམ་པ་དེ་དེ་ནི་ཁོ་བརྒྱ་ཕྲག་ཟས་ལ་བཅོམ་པ་ནང་བཞིན། བརྒྱ་ཕྲག་ཟེར་ཡ་དེ་ཁོ་རང་ཏག་ཏག་གི་གདེང་ཚོད་དུ་མ་སླེབས་ཀྱི་བར་དུ་ཁོ་རང་བསད་ས་དེ་གི་ཐིག་ལ་ཡོང་གི་ཡོད་མ་རེད། ནམ་མཁའ་ལ་བསྡད་ཡོད་རེད་བ་ཁོ། ག་རེ་ཟེར་ན་ཁོ་ཚ་གི་ཚི་གི་ཅིག་ཡོང་བ་ཡིན་ན་ཁོ་འདྲོགས་ནས་ཁོ་དེ་བསད་ཐུབ་ཀྱི་མ་རེད་བ། བྱས་ཙང་ཁོ་ལ་གདེང་ཚོད་ཆ་ཚང་ཅིག་སླེབས་པའི་སྐབས་སུ་ད་ཐེ་ཚོམ་མེད་པ་དེ་ཡོང་གི་ཡོད། མདའ་འཕེན་པ་ནང་བཞིན་བྱས་ནས། འོ་དེ་འདྲའི་དགོས་ཀྱི་རེད་སྐད་ཆ་བཤད་པའི་སྐབས་སུ་མ་གཏོགས་ཀྱི། ཡང་བར་དུ་བ་ཅིག་སླེབས་ཚར་བའི་རྗེས་སུ་དྲན་ལ་མ་དྲན་ལ་འདྲ་བོ། ཡིན་ལ་མིན་ལ་འདྲ་བོ། ག་རེ་བཤད་ཀྱི་ཡོད་མེད་ཧ་མ་གོ་བ་འདྲ་བོ་བྱས་ན་ནི་བརྗོད་གཞི་དེ་ཏོག་ནས་སྙན་པོ་མེད་པ་ཆགས་འགྲོ་གི་ཡོད་རེད་བ། མཐའ་མ་དེ་ལ་ཡུར་བུ་ཁ་རུབ་ལ་ཆུ་དྲངས་པ་དང་འདྲ་སྟེ་དོན་ཧྲིལ་གྱིས་དྲིལ་བ་ཅིག་དགོས་ཀྱི་རེད་ཟེར་དེ་རེད། ཆུ་ཆེན་པོ་ཅིག་འགྲམ་དུ་ཡོད་ན་འགག་བར་ཆུ་ནང་ཚུར་བསྡུ་དགོས་རེད་བ། དེ་ནང་གི་དོན་དག་དེ་ཚུར་བསྡུ་ཐུབ་ཡ་ཅིག་དགོས་ཀྱི་རེད། གཏམ་དེ་མཇུག་སྒྲིལ་ཡ་དེ་ལ་ཁྱོད་རང་གི་བརྗོད་གཞི་དེ་ཚུར་བསྡུ་དགོས་ཀྱི་རེད། རྡོག་རྡོག་བཟོ་དགོས་ཀྱི་རེད། ཁང་པ་ཆེན་པོ་དེ་འདྲ་སྒང་ལ་ཆར་པ་བབས་དུས་ནི་ཆུ་དེ་ག་ས་ག་ནས་ཡོང་བསྡད་ཀྱི་ཡོད་རེད་བ། དེ་ཡིན་དུས་ཆུ་དེ་ག་ཚད་མང་ཉུང་ག་ཚད་ཡོད་མེད་དེ་ཚོད་ཐིག་མ་རེད་བ། ཁོ་ག་ས་ག་གྲམ་བསྡད་ཡོད་ཡིན་དུས། ཆུ་མང་ཉུང་ག་ཚད་ཡོད་མེད་དེ་འགག་བར་ཆུ་ནང་སླེབས་འོང་ཧ་གོ་གི་རེད། ཁང་པ་དེ་གི་ཆུ་ཚང་མ་དེ་མཐའ་མ་དེ་བ་ནང་ལ་བསྡོམས་ཡོང་གི་རེད་བ། ད་ཕྱི་རྒྱལ་དང་རྒྱ་གར་ལ་ཡོང་མཁན་ཡིན་ན་བ་ཟེར་དེ་ཧ་གོ་གི་ཡོད་མེད་མི་ཤེས། བོད་ནས་ཡིན་ན་ཧ་གོ་གི་རེད། ང་ཚོ་བོད་པའི་ཁང་པ་གི་ཐོག་ཁ་ལ་བ་ཡོད་རེད་བ། ཆུ་ཕར་འགྲོ་ས་རེད། གཅིག་བ་ནང་མི་གཏོང་ག་བ་གཏོང་གི། བ་ཐོག་ཁ་ལ་མི་བཙུགས་ག་བ་བཙུགས་ཟེར་གྱི་གཏམ་དཔེ་ཅིག་ཡོད་ས་རེད་བ། དེ་འདྲ་བ་ཟེར་གྱི་ཡོད་རེད་བ། ད་དེའི་ནང་ལོགས་ལ་ཆུ་ཚང་མ་འདུས་ཡོང་དུས་ནི་རྩ་བའི་ཆུ་དེ་གི་མང་ཉུང་འདྲ་བོ་ད་ཧ་གོ་ཐུབ་རེད་བ། ཆར་པ་ཤུགས་ཆེ་ཆུང་ག་ཚད་རྒྱག་ཤག་ཆུ་ག་ཚད་ཡོང་གི་འདུག་འོ་དེ་ནང་བཞིན་གྱི་སྐད་ཆ་དེ་བར་ནས་ད་རྣམ་གྲངས་མང་པོ་དང་མགོ་ནས་སྐབས་དུས་ཚོད་རིང་པོ་བཤད་དགོས་དུས་མི་ཁ་ཤས་ཀྱིས་དྲན་པ་གི་ཉམས་མ་ཐོབ་ནས་སྐད་ཆ་དེ་འཐོར་ནས་རྡོག་རྡོག་འཇུ་ཡ་འདྲ་མ་རག་པའི་ཉེན་ཁ་ཡོད་པ་ཡིན་དུས། སྐད་ཆ་དེ་བཤད་པའི་གཏམ་དེ་བཤད་ནས་མཇུག་བསྡུ་བའི་སྐབས་སུ་ནི་དེ་འགག་བར་ཆུ་ནང་བསྡུ་བ་ནང་བཞིན་ཚུར་གྱིས་བསྡུ་ཐུབ་པ་ཡིན་ན་དེ་ཉན་མཁན་དེ་ཚོ་གི་རྡོག་རྡོག་འདྲ་བོ་ཅིག་འཁེལ་ཡ་འདྲ་བོ་ཅིག་རག་འགྲོ་གི་རེད། བྱས་ཙང་དེ་ཚོ་དེ་གནས་ལུགས་ཡག་པོ་མི་འདུག་ཡིན། ངས་བལྟས་ན་དེ་ཚོ་དངོས་གནས་གནས་ལུགས་དང་རིག་པའི་གཞུང་ལུགས། སྐད་ཆ་བཤད་སྟངས་ཀྱི་རིག་པའི་གཞུང་ལུགས་རང་རེད་ཤག་བསམ་གི་ཡོད་རེད། ད་དུང་དེ་འདྲ་བ་ང་ཚོ་དམངས་ཁྲོད་ལ་ཁ་དཔེ་མང་པོ་ཞེ་དྲག་ཡོད། ཁ་རྒྱུན། ཏོག་ཙམ་ཆེན་པོ་འདྲ་རྫིག་པོ་འདྲ་བཤད་ལུགས་སྲོལ་ཡོད་རེད། ང་ཚོ་བོད་པ་གི་དང་པོ་གཏམ་གྱི་སྐོར་ཕབ་ཡོང་དུས་གླིང་སྒྲུང་དེ་གི་ནང་དུས་དུ་ང་ནི་ང་ངོ་མ་ཤེས་ནས་ད་ང་ཁྱི་ཆེན་གི་ཞི་བ་གི་སྐྱོག་རྗེས་ཡིན་ཟེར། ངའི་ཕ་ཡུལ་རྫིག་ས་ང་རྫིག་ས་ངའི་ཕ་ཆེ་མ་མིན་ད་ཞི་བ་ཅིག་མགོ་ལབ་ས་ཅིག་ཡོད་རེད་བ། དེ་ལབ་ད་དགོས་ཀྱི་རེད་ཟེར་གི་ཡོད་རེད། ཡིན་ན་ཡང་དེ་ལབ་མཁས་པ་དགོས་ཀྱི་རེད་ཟེར། གཞན་ལ་མ་ཕོག་པ་དགོས་ཀྱི་རེད་ཟེར། དེ་ག་རེ་ཟེར་ཡོང་དུས་ནི་བྱ་ཁྱུང་ཆེན་ལ་དཔེ་ལེན་འདུག་བ། བྱ་ཁྱུང་ཆེན་དེ་ཆེན་པོ་ཡིན་ན་ཡང་གཤོག་རྩེ་བྲག་དང་ཤིང་ལ་ཐོགས་མི་འགྲོ་བ། བྱ་སྒྲོ་གི་མུན་པ་བསྒྲིབས་ནས་ནག་ཁུང་ཆགས་མི་འགྲོ་བ་ནང་བཞིན། ཁྱོད་རང་གིས་ཕ་ཆེ་མ་ཉན་ཅིག་བཤད་པ་ཡིན་ན་ཡང་མི་ལ་མ་ཕོག་པ་ཅིག་བཤད་ཡ་ཡོད་རེད་ཟེར་དུས་ཐབས་ལམ་དེ་བརྩི་དགོས་ཀྱི་རེད་ཟེར་གི་ཡོད། དེ་ནས་ཁྱོད་རང་གི་གཏམ་གྱི་བརྗོད་བྱ་སྙིང་པོ་དེ་གོས་ཀྱི་གཞོང་ཤིང་ནང་བཞིན་བྱས་ནས་མ། ད་ག་དུས་ཡིན་ན་ཕར་མ་བརྗེད་པ་བྱས་ནས་སྐད་ཆ་བཤད་པའི་སྐབས་སུ་དེ་ལས་མ་བརྒལ་བ་ཅིག་དེ་གཙོ་འདོན་བྱས་ནས་བཤད་དགོས་རེད་ཟེར་གྱི་ཡོད་རེད་བ། ད་དེ་བཤད་པའི་སྐབས་སུ་ཨ་ནི་ལུང་ཆེན་ནང་ལ་ཆུ་ཆེན་བབས་པ་འདྲ་བོ་ཅིག་བཤད་ན་འགྲིག་གི་ཡོད་རེད་ཟེར། ཆུ་བབས་དུས་ཉ་དང་སྦལ་པ་ལ་སྐད་གནོད་གི་མི་འདུག་བ་ཟེར། དེ་ནང་བཞིན་སྐད་ཆ་ཉན་མཁན་དེ་ཚོ་དེ་ཉ་དང་སྦལ་པ་འདྲ་བོ་ཅིག་ལ་བརྩིས་ནས་ད་གང་ལྟར་ཁོ་ཚོ་ལ་མ་གནོད་པ་ཅིག་བཤད་དགོས་ཀྱི་ སྐྱེ་རྒྱུ་བ་གི་རྩ་བའི་གི་གཞུང་འདྲ་བོ་དེ་ཡང་བླུ་ཡ་ཡོད་མ་རེད། དེ་ནས་མཐའ་མ་དེ་སྐད་ཆ་དེ་ཚོ་རྡོག་རྡོག་བྱས་ནས་འགག་གཏུག་གི་རེད་ཟེར། གོང་དུ་བཤད་པ་ནང་བཞིན་ཅིག་བཤད་ཀྱི་འདུག་བ། ཡང་སྐབས་དེ་དུས་ཡིན་ན་ཡང་ཁོ་གི་དཔེ་ཅིག་བཤད་འདུག་བ། བྱིའུ་སྐྱོ་སྐྱོང་ཕྲ་མོ་གི་རྒུན་འབུ་འཐུ་བ་ནང་བཞིན་བཤད་དགོས་ཀྱི་རེད་ཟེར། བྱིའུ་སྐྱོ་སྐྱོང་ཕྲ་མོ་གི་རྒུན་འབུ་འཐུ་བའི་སྐབས་སུ་ཁོ་སྔོག་ཡ་དེ་ས་དང་འདམ་བག་གི་ནང་ལོགས་ནས་ཁོ་རང་གི་ཅིག་སྔོག་ཟ་བསྡད་ཀྱི་ཡོད་རེད་དེ། ཁོ་མཆུ་ཏོ་ལ་དེ་ནས་གང་ཡང་མ་འགོས་པ་བྱས་འདུག་བ། དེ་ནང་བཞིན་གྱི་ཁྱོད་རང་གི་ཚུར་རྡོག་རྡོག་འགག་སྡོམ་ནས་སྡོམ་བྱེད་པའི་སྐབས་སུ་ཡང་མི་ལ་ཕོག་ཐུག་མ་འགྲོ་བའི་བྱིའུ་སྐྱོ་སྐྱོང་ཕྲ་མོ་གི་རྒུན་འབུ་འཐུ་དུས་འཐུ་བ་ནང་བཞིན་གྱི་སྐད་ཆ་ཅིག་བཤད་ཡག་གི་ཐབས་ཤེས་བྱེད་དགོས་ཀྱི་རེད། ད་དེ་ནས་སྐད་ཆ་དེ་ཚོ་ག་དུས་ཡིན་ན་ཡང་དཔེ་དང་གཏམ་དཔེ་གི་ཟུར་བརྒྱན་ནས་བཤད་དགོས་ཀྱི་རེད་ཟེར་ལབ་སོང་ང་། དེ་ཡིན་ཙང་གཏམ་དཔེ་ཟེར་ཡ་དེ་གི་ཟུར་བརྒྱན་པའི་སྐབས་སུ་ཡང་གཞན་ལ་ཕོག་ཐུག་མ་འགྲོ་བ་དེ་གལ་ཆེན་པོ་རེད། དེ་ག་འདྲས་དགོས་ཀྱི་རེད་ཟེར་ན། གཞན་ལ་ཕོག་ཐུག་མ་འགྲོ་ཡ་དེ་གསེར་བུམ་ལ་ཨ་ནི་རྨ་བྱ་གི་སྒྲོ་བཙུགས་པ་འདྲ་བོ་བྱས་ནས་ཨ་ནི་མི་ལ་ཞེ་དྲག་གནོད་གི་མ་རེད། དེ་ནས་རྨ་བྱ་གི་སྒྲོ་དེ་ཡར་བུམ་པ་གི་ནི་བླངས་པ་ཡིན་ན་དེ་གི་ཉི་མ་བསྒྲིབས་སོང་ཟེར་ནས་མི་སྐད་རྒྱབ་ཡོང་གི་མ་རེད། ཨ་ནི་མར་བཞག་པ་ཡིན་ན་དེ་གི་ཐེ་ཚོམ་བསླངས་སོང་ཟེར་ནས་མི་སུ་གིས་དེ་སྐྱོན་བརྗོད་བྱེད་ཡོང་གི་མ་རེད། གང་ལྟར་མི་ལ་ཕོག་ཐུག་གང་འགྲོ་གི་མ་རེད། དེ་ཡིན་དུས་དཔེ་དེ་ལེན་པའི་སྐབས་སུ། དཔེ་དེ་བཤད་པའི་སྐབས་སུ་ཨ་ནི་རྨ་བྱ་གི་སྒྲོ་གསེར་གྱི་བུམ་པ་ནང་ལ་མར་བཙུགས་པ་དང་ཡར་ལེན་པ་ནང་བཞིན་བྱས་ནས་སྙིང་རྗེ་མོ་ཅིག་གི་དཔེ་དེ་ལེན་དགོས་རེད། ད་དེ་གནད་འགག་རེད། དཔེ་ཟེར་ཡ་དེ་ཧ་ཅང་གི་ནག་པོ་རེད་འདུག་ཨ། གཏམ་ལ་སོ་མེད་ཀྱང་མི་སྙིང་དུམ་བུར་གཏུབ་ཟེར་ཡ་དེ་མང་ཆེ་བ་དེ་དཔེ་གི་ཚེ་སྲོག་གི་ཡོང་གི་འདུག་ཨ། དཔེ་དེ་ཚོ་ནག་དྲགས་ནས་རྣོ་དྲགས་ནས། དཔེ་ཁ་ཤས་ཀྱིས་མི་ལ་ཞེ་པོ་ཕོག་ནས་དེ་བྱེད་ཀྱི་ཡོད་རེད། དཔེ་ཟེར་ཡ་དེ་ང་ཚོ་བོད་ཀྱི་དམངས་ཁྲོད་ཀྱི་གླུ་ཅིག་ཡོད་རེད་བ། གླུ་དེ་ཚོ་གི་ཚིག་དེ་རྣོན་པོ་ཞེ་པོ་ནག་པོ་ཞེ་པོ་རེད་འདུག་ཨ་ནི་མི་ཁོ་རང་གནོང་ཏོག་ཙམ་ཡོད་མཁན་ཅིག་ལ་དེ་གི་དཔེ་དང་གླུ་དེ་ཅིག་ལེན་ཡོང་དུས་དེ་ནག་པོ་ཞེ་པོ་ཅིག་ཆགས་ནས། ཞེ་པོ་ཁོང་ཁྲོ་ལངས་ཡ་དང་རླུང་ལངས་ཡ་མ་དགའ་བ་ཆགས་ཡ་དེ་འདྲ་གི་མང་པོ་ཡོང་གི་ཡོད་རེད། དེ་ཡིན་ཙང་དུས་ང་ཚོ་དཔེ་དེ་ལེན་པའི་སྐབས་སུ་ཡང་ཏོག་ཙམ་གཟབ་གཟབ་དགོས་ཡ་ཅིག་ཆགས་ཀྱི་ཡོད་རེད། ཨ་ནི་གསེར་བུམ་ལ་སྒྲོ་མདུང་བཙུགས་པ་འདྲ་བོ་ཅིག་གིས་སུས་བལྟས་པ་ཡིན་ན་ཡང་སྙིང་རྗེ་མོ་མཐོང་ཡ་ཅིག་གི་དཔེ་ཅིག་ལེན་ཡ་དེ་ཐབས་ཤེས་བྱེད་དགོས་ཀྱི་རེད་ཟེར། ཨོ་ད་དེ་ག་རེ་བཤད་དགོས་རེད་ཟེར་ན། ཁྱོད་རང་སྐད་ཆ་ཡག་པོ་ཅིག་བཤད་ནས་ཚང་མས་མི་དེ་སྐད་ཆ་ཡག་པོ་བཤད་སོང་ཟེར་ཅིག་སྐད་ཆ་ཅིག་བཤད་ཡ་ཐབས་ཤེས་བྱེད་དགོས་ཀྱི་ཡོད་ན་ད་དེ་འདྲ་དགོས་རེད་ཟེར། ད་དེ་མིན་ནས་མི་བྱེ་བྲག་པ་ཅིག་ལ་སྡུག་སྡུག་ངན་ངན་ཁོ་ཁོང་ཁྲོ་ལངས་ཡག་གི་ཆེད་དུ་བཤད་དགོས་ཀྱི་ཡོད་ན་ཡང་བཤད་སྟངས་ལོགས་ཀ་ཡོད་རྒྱུ་རེད་བ། ད་གཏམ་ཡག་པོ་ཅིག་བཤད་ན་བཤད་སྟངས་ད་མང་པོ་ཞེ་དྲག་ཡོད་རེད་དེ། གང་ལྟར་དེ་གོ་ཐུབ་རེད་བ། དེ་ཚོ་ནི་དཔེ་འདྲ་བོ་རེད། ད་དེ་ནས་ཕར་རིམ་པས་བཏང་ནས། ད་གཏམ་བཤད་བྱེད་པའི་སྐབས་སུ་གཏམ་བཤད་མ་ཤེས་པའི་སྐྱོན་ཆེ་ཤོས་ཅིག་གི་གསུམ་ཡོད་རེད། དེ་ག་རེ་རེད་ཟེར་ཡོང་དུས། དང་པོ་སྒང་གི་རླུང་དང་འདྲ་སྟེ་ཡར་མར་ཆུ་ཁྱེར་བ་སྐྱོན། མི་ཁ་ཤས་ཀྱིས་ད་ཅིག་སྐད་ཆ་བཤད་དུས། ལག་ཤེས་དར་ལྕོག་ལ་རླུང་བརྒྱབ་བསྡད་པའི་ནང་བཞིན་ཡར་བརྒྱབ་ན་ཡར། མར་བརྒྱབ་ན་མར། ག་རེ་བཤད་ཀྱི་ཡོད་མགོ་མི་ཚོས། ཡར་རྒྱུག་དུས་རྒྱུག་ཆེ། མར་རྒྱུག་དུས་རྒྱུག་ཆེ། སྤྱིར་བཏང་གི་སྐད་ཆ་བཤད་དུས་ཐ་སྙད་ཁ་ཤས་ལ་སྐབས་དེ་ག་རང་ལ་འགྲེལ་བཤད་ཏོག་ཙམ་རྒྱབ་དགོས་ཡ་ཆགས་ཡོང་གི་རེད་བ། ཁོ་བཤད་གཞི་གཙོ་བོ་དེ་མ་ཡིན་ན་ཡང་། བརྗོད་གཞི་གཙོ་བོ་དེ་བཤད་པའི་སྐབས་སུ། ཐ་སྙད་ཁ་ཤས་བེད་སྤྱོད་བཏང་ཡོང་བའི་སྐབས་སུ་ཐ་སྙད་དེ་ལ་འགྲེལ་བཤད་ཀྱི་ཁ་ཐུག་དེ་དགོས་ཀྱི་ཆགས་ཀྱི་ཡོད་རེད་དེ། དེ་རིང་དྲགས་ནས་དེ་ནི་ཡར་རྦད་དེ་འགྲོ་རྒྱག་ཡ། དེ་ནི་ཡར་མར་འགྲོ་དེ་འགྲོ་ཆེ་སོང་བ་ཡིན་ན། སྒང་གི་རླུང་དང་འདྲ་བ་ཆགས་སོང་བ་ཡིན་ན་དེ་གཏམ་བཤད་མ་ཤེས་པའི་སྐྱོན་ཅིག་རེད། དེ་ནས་བར་དུ་བྱ་ཚོགས་ཤ་གཅིག་དེད་པ་དང་འདྲ་བ་གང་སར་འཐོར་ཆེ་བ་དེ་ཡང་སྐྱོན་ཅིག་རེད། ང་ཚོ་སྐད་ཆ་བཤད་དུས་རྩ་བའི་ཁོ་རང་རང་གི་བརྗོད་བྱ་དེ་སྒོར་གྱི་གཞུང་ཤིང་ནང་བཞིན་གཞུང་སྲོང་ཤེས་དགོས་རེད་ཟེར་གྱི་ཡོད་རེད་བ། འོ་དེ་སྲོང་མ་ཐུབ་པ་བྱས་ནས་ཤ་གཅིག་གི་ཨ་ནི་བྱ་ཚོགས་དེད་པ་ནང་བཞིན། གཙོད་དང་དགོ་བ་དང་རིགས་ཁ་ཤས་བྱས་ནས་གཅིག་ག་བ་བྲོས་ན་ཚང་མ་དེ་ར་བྲོས་གི་འདུག་བ་ཆགས་པ། བྱ་ཟེར་ཡ་དེ་རྦད་དེ་ཁོ་གཅིག་ཡར་བྲོས་ན་གཅིག་མར་བྲོས་འགྲོ་མཁན་གྱི་གྲངས་དེ་རེད་བ། དེ་ཡིན་ཚུལ། ཨ་ནི་ཡར་འགྲོ་མཁན་དེ་ཡར་བཀར་ཚེ་བྱས། མར་འགྲོ་མཁན་དེ་ཡར་དེད་ཚེ་བྱས་བསྡད་པ་ཡིན་ན་གཅིག་གིས་ཟིན་གི་མ་རེད་བ། གཅན་གཟན་མང་ཆེ་བ་དེ་སྤྱང་མོ་འདུག་སྤྱང་ཀི་དང་ད་ལྟ་ང་ཚོ་གི་གསའ་ཟེར་གི་རེད་བ། གཟིག་གི་བཟོ་འདྲ་ཅིག་ཡིན་པ་དེ་ཚོ་ཡིན་ན། སེམས་ཅན་གཅིག་སོ་སོ་དང་པོ་རང་གི་དམིགས་འབེན་གྱིས་ཟིན་ནས་དམིགས་ནས་བཞག་ཚར་དུས་དེ་རང་དེད་པ་མ་གཏོགས་ཀྱི་གཞན་དག་ཁྲིད་ཐུབ་པ་ཡོད་ན་ཡང་གཡུག་བཞག་འདུག་བ། དེ་རང་དེད་བསྡད་དུས་ཐབས་སྐྱོ་དེ་ཁོ་ཏག་ཏག་ཟིན་ཐུབ་འདུག་བ། དེ་ནས་དང་པོ་གཅིག་དེད་སོང་ཡང་ཁྲིད་ཐུབ་པ་གཅིག་ཡོང་དུས་ཕ་ག་དེ་ཡར་ཚུར་ག་དེ་རྒྱུག་ཡང་ཁྲིད་ཐུབ་གཅིག་ཡོད་ཡར་རྒྱུག་མར་རྒྱུག་དུས་ཐབས་སྐྱོ་གཅིག་གིས་ཟིན་ཐུབ་ཀྱི་མ་རེད། ད་གཅིག་གིས་བཞག་དེ་དུས་དེ་འདྲ་བྱེད་ཀྱི་ཡོད་རེད་བ། ཡལ་ག་དེ་ནས་བཞག་རྗེས་ཡར་དེད་འགྲོ་གི་ཡོད་ན་འོ་དེ་ནས་གཅིག་ཕོ་ཕོ་ཕོ་སི་ཐོ་སི་ནས་ཡང་ཁོ་མར་འགྲོ་གི་ཡོང་གི་རེད། ཕ་ག་དེ་ནས་གཅིག་ཕར་འགྲོ་གི་མཐོང་ན་ཡང་ཕར་རྒྱུག་གི་རེད་བ། འོ་དེ་འདྲའི་ཅིག་དབྱེ་བ་འདྲ་བོ་ཅིག་སྐད་ཆ་བཤད་བསྡད་པ་ཡིན་ན། ད་དེ་སྐད་ཆ་སྐྱོན་རེད། བོད་ཚོ་སྐད་མེད་ཆགས་འགྲོ་གི་རེད་བ། རྩ་བའི་སོ་སོ་གི་གང་བཤད་རྒྱུ་གི་རྩ་བའི་བརྗོད་བྱ་འདྲ་བོ་གཞུང་འདྲ་དེ་སྲུང་མ་ཐུབ་ནས་འཐོར་འགྲོ་གི་ཡོད་རེད་བ། འོ་དེ་སྐྱོན་གཅིག་རེད། དེ་ནས་མཐའ་མ་དེ་ལ་བོང་བུ་ལག་ཐག་བྱས་པ་དང་འདྲ་སྟེ་ཡང་ཡང་འཁོར་ཆེ་བ་འདི་སྐྱོན་རེད་ཟེར་ཡོད། བོང་བུ་དེ་ཚོ་ལག་ཐག་བྱས་པ་ཟེར་དེ་ཟེར་གི་ཡོད་རེད། ད་ལྟ་ང་ཚོ་རྡོ་ཧོས་དང་ཕེང་དེ་གའི་བཟོ་ཡག་གི་སྲན་མ་བཏགས་གི་རེད་བ། སྲན་མ་བཏགས་དུས་ཆེད་ཀྱི་ལ་སྐོར་ར་རྒྱག་མཁན་དེ་བོང་གུ་གཅིག་བཞག་ཡོད་པ་རེད། བོང་གུ་དེ་གི་མིག་དེ་གཏུམ་བཞག་གི་རེད་བ། མིག་དེ་མར་བཀབ། དེ་ནས་ཁོ་སྒལ་པ་ལོ་ལ་དེ་མཆིག་དེ་ཕར་རྒྱུག་པ་བརྒྱུད་ནས་བཏགས་ནས་ཁོ་ལྐོག་ལ་ལྟ་རྒྱག་གི་ཤོད་ཀྱི་རེད། ད་ཁོ་འགྲོ་བསྡད་པ་སྐོར་ར་རྒྱབ། ད་ཁོ་རང་འཛམ་གླིང་སྐོར་ར་རྒྱབ་འགྲོ་ནས་ཤོད་བསམ་གི་ཡོད་རེད། དོན་དག་དེ་མཆིག་དེ་ལ་སྐོར་ར་རྒྱབ་བསྡད་ཀྱི་ཡོད་རེད་བ། ག་ཅི་སླེབས་ཡ་ཟེར་ཡོད་རེད། དེ་ག་རང་འཁོར་བསྡད་ཀྱི་ཡོད་རེད་ཟེར། འོ་དེ་ནང་བཞིན་མི་ཁ་ཤས་ཀྱིས་སྐད་ཆ་བཤད་པའི་སྐབས་སུ་ག་རེ་བཤད་བསམ་ན། དེ་ནས་ཕར་གྱི་གཏམ་སྔ་མ་ནས་ཕྱི་མ་ནས་མར་གོམ་པ་བརྒྱབ་ནས་འགྲོ་མ་ཐུབ་པ་ཅིག་ཁ་སྐད་ལ་འཁོར་བསྡད་ཡ་ཡིན། འདྲེ་ད་ཤོར་ནས། ལྕགས་སྐོར་ཡང་སྐོར་རྒྱབ་ག་ཚོད་བཤད་པ་ཡིན་ནའི་དེ་ག་རང་ཚུར་སླེབས་བསྡད་ཡ་ཅིག་ཡོང་གི་ཡོད་རེད། ད་དེ་སྐྱོན་རེད། གཏམ་གྱི་སྐྱོན། ད་གཏམ་གྱི་སྐྱོན་ཆེ་ཤོས་གསུམ་དེ་དེ་རེད་ཟེར་གི་ཡོད་རེད། སྒང་གི་དར་ལྕོག་དང་འདྲ་བ་ཡར་མར་འཁྱོལ་ཆེ་བ། ཤ་ཅིག་གི་དེ་ནས་བྱ་ཚོགས་དེད་པ་དང་འདྲ་བ་གང་སར་འཐོར་འགྲོ་བ། སྐད་ཆ་དེ། བོང་བུ་ཁྱི་ལ་སྐོར་ར་རྒྱབ་དུས་བཟོ་འདྲ། ཁ་སྐད་འཁོར་བསྡད་ཡ། ས་ཕྱོགས་གང་ཡང་མེད་པ་དེ་ག་རང་ཚུར་སླེབས་བསྡད་ཀྱི་ཡོད་རེད་བ། དེ་ཚོ་དེ་གཏམ་གྱི་སྐྱོན་རེད། དེ་གཏམ་ཁོ་རང་གི་ངོ་བོའི་ཆ་ནས་ད་སྐྱོན་ཆགས་ཀྱི་ཡོད་རེད་ཟེར་གྱི་ཡོད་རེད། ཨ་ནི་གཏམ་བཤད་དུས་ཡིན་ན་རེད། རྩོམ་རྒྱབ་དུས་ཡིན་ན་རེད། ལོ་རྒྱུས་འབྲི་དུས་ཡིན་ན་རེད། གཅིག་པ་རེད་བ། དེ་འགྲོ་སྟངས་དེ། ད་གཏམ་གྱི་ངོ་བོའི་ཆ་ནས་མ་ཡིན་པ་ཡང་ཁོ་སྐབས་དང་དུས་ཀྱི་ཆ་ནས་གཏམ་གྱི་སྐྱོན་དང་གཏམ་བཤད་མ་ཤེས་པ་ཞབས་འདྲེན་ཞུ་ཡ་དེ་འདྲ་དང་། ད་གང་ལྟར་དེ་འདྲ་མང་པོ་ཡོང་གི་ཡོད་རེད། དཔེར་ན་བཀྲ་ཤིས་ཀྱིས། བཀྲ་ཤིས་ཟེར་ན་མི་འདུག་ད་བཀྲ་ཤིས་དགའ་སྟོན་བྱེད་པའི་སྐབས་སུ་སྡིག་གཏམ་དང་སྡུག་གཏམ་ཡུས་གཏམ་འདྲ་བོ་བཤད་པ་ཡིན་ན་གཏམ་གྱི་སྐྱོན་དང་མཚང་ཆགས་ཀྱི་ཡོད་རེད། སྤྱིར་བཏང་གི་སྡུག་གཏམ་བཤད་པའི་སྐབས་སུ་སྡུག་གཏམ་ངུ་དགོས་དེ་འདྲ་བཤད་ཡ་ཡོད་ན་ཁོ་རང་ངག་གི་ཁྱད་ཆོས་ཅིག་དང་རྩལ་ཅིག་ཡིན་ན་ཡང་དགའ་དགའ་སྤྲོ་སྤྲོ་ཅིག་བསྡད་པའི་སྐབས་སུ་ནི་མི་སེམས་སྡུག་པའི་སྡུག་གཏམ་ཡུས་གཏམ་བཤད་ཡོང་ན་དེ་ཡང་མི་དེ་གི་གཏམ་བཤད་མ་ཤེས་པའི་རྟགས་རེད་ཟེར་གྱི་ཡོད་རེད། དེ་ག་ནང་བཞིན་བྱས་ད་གྲོགས་པོ་གྲོགས་མོ་དགའ་དགའ་སྤྲོ་སྤྲོ་བྱས་བསྡད་པའི་སྐབས་སུ་ཨ་ནི་གཅིག་གིས་གཅིག་ལ་གནའ་སྔ་མོ་གི་འཁོན་འཛིན་ཡོད་པ་དེ་ཚོ་སྐད་ཆ་དེ་ཚོ་ཡར་བསླངས་ནས་བཤད་པ་ཡིན་ན། དེ་ཡང་མི་དེ་སྐད་ཆ་བཤད་མ་ཤེས་པའི་རྟགས་བསྟན་གྱི་ཡོད་རེད། མི་ཤི་ན་ནས་འབྱུང་བསྡད་པའི་སྐབས་སུ་མྱ་ངན་གསོ་བསྡད་པའི་སྐབས་སུ་ཡོང་ནས་ཡང་གད་མོ་ཤོར་ཡ་འདྲ་བོ་དང་། ཅིག་དེ་འདྲ་བཤད་པ་ཡིན་ན་ཡང་མི་དེ་གི་གཏམ་བཤད་མ་ཤེས་པའི་རྟགས་བསྟན་གྱི་ཡོད་རེད། དེ་ཚོ་དེ་དཔེ་མཚོན་འདྲ་བོ་ཅིག་རེད། ད་གང་ལྟར་དེ་འདྲའི་སྐབས་དང་དུས་ལ་བལྟས་ནས་བཤད་མི་དགོས་ས་ལ་བཤད་པ་ཡིན་ན་ཁོ་དེ་མི་དེ་རྩ་མ་ཚང་བཟོ་འདྲ་ཆགས་ཀྱི་རེད་བ། དེ་སྐད་ཆ་དེ་བཤད་མ་ཤེས་པ་དང་སྐད་ཆ་དེ་ཆོ་མེད་པ་ཅིག་ཆགས་ཡོང་གི་ཡོད་རེད་བ། འོ་ན་ད་ག་རེ་བཤད་དགོས་རེད། དགོན་པ་དང་ཆོས་ར་དང་ཆོས་ཀྱི་བགྲོ་གླེང་བྱེད་པའི་སྐབས་སུ་ག་རེ་བཤད་དགོས་རེད་ཟེར་ན། ཨ་ནི་ཆོས་དང་མཐུན་པའི་གཏམ། དད་པ་དང་དགེ་སྦྱོར་འཕེལ་བའི་གྲོགས་སུ་འགྱུར་ཡ་སྐད་ཆ་དེ་འདྲ་བཤད་དགོས་རེད། དེ་ནས་དགའ་བའི་ལྷ་གསོལ་བ་དང་ཁ་འདོན་དང་དེ་འདྲའི་སྐབས་སུ་ག་རེ་བཤད་དགོས་རེད་ཟེར་ན། ཨ་ནི་བཀྲ་ཤིས་པ་དང་ཨ་ནི་མི་ལ་སྐྱིད་པོ་དང་སྤྲོ་བ་ཡོང་ཡོང་གི་གཏམ་བཤད་དགོས་རེད། ད་དེ་ནས་མི་ཤི་ན་ནས་རེ་བའི་སྐབས་སུ་སྐད་ཆ་ག་རེ་བཤད་དགོས་རེད་ཟེར་ན། ད་དེང་སང་སྐད་ཆ་འདྲ་བོ་ཆ་མཚོན་པ་ཡིན་ན་ཨ་ནི་ཐུགས་གསོ་གི་འཚམས་འདྲི་དང་ད་དེ་འདྲའི་ཟེར་ཡ་ཅིག་ཡོད་རེད་བ། ད་མི་དེ་སེམས་གསོ་བྱེད་ཡ་གི་གཏམ་དེ་འདྲ་བཤད་དགོས་ཡོད་རེད་བ། དེ་ཡང་དཔེ་ཡི་སྒོ་ནས་བཤད་པ་ཡིན་ན། ད་དཀར་པོ་དགེ་བའི་ལས་བྱེད་པའི་སྐབས་སུ་སྐད་ཆ་བཤད་དགོས་ཡོད་ན་ཨ་ནི་ཁང་ཐོག་ལ་ལྷ་ཐོ་བརྩིགས་འདྲ་བཤད་དགོས་རེད་ཟེར། ད་འཇིག་རྟེན་གྱི་སྲིད་པ་གི་ཇི་སྙེད་བྲིས་ཡ་ལ་སོགས་པ་དེ་འདྲའི་གི་སྐབས་ཀྱི་སྐད་ཆ་འདྲ་བོ་བཤད་དགོས་ཡོད་ན། ཨ་ནི་ས་ལ་དཀྱིལ་འཁོར་བཞེངས་འདྲ་ཁང་པ་རྡིབ་པ་འདྲ་བོ་བཤད་དགོས་རེད་ཟེར། དེ་ག་ནང་བཞིན་ད་རྒྱལ་པོ་ལ་རྒྱལ་སྲིད་ཀྱི་གཏམ་བཤད་པའི་སྐབས་སུ། ཚོང་པ་ལ་ཚོང་པའི་གཏམ་བཤད་པའི་སྐབས་སུ། ཞིང་པ་ལ་ཞིང་པ། ད་དེ་འདྲའི་གི་མ་རིམ་པ་བཞིན་དུ་ག་རེ་ག་རེ་བཤད་དགོས་ཡོད་མེད་དེ་གི་དེ་ཞིབ་ཕྲ་ཅིག་མ་ཡོད་བསྡད་པ་ཅིག་ཆགས་ཡོད། རྩ་དཔལ་སྤྲུལ་གྱི་སྐད་ཆ་བཤད་སྟངས་དང་འབྲེལ་བའི་ལམ་སྟོན་གྱི་རིག་པའི་གཞུང་ལུགས་ཅིག་ཡོད་རེད། དེ་སྙན་པོ་འདྲ་བོ་ཡོད་རེད། ནི་ཡང་ལེགས་ཆ་འདྲ་བོ་ནི་ཡང་ཡོད་སྲིད་ཀྱི་རེད་བསམ་འདུག་ད་ཁོང་གི་སྤྱིར་བཏང་སྐད་ཆ་བཤད་སྟངས་ཧ་ཅང་གི་མང་པོ་ཅིག་གསུངས་ཡོད་རེད་བ། ཁོང་གི་སྐད་ཆ་བཤད་སྟངས་དེ་ཚོ་ཉན་པ་ཡིན་ན་ཏན་ཏན་ཕན་ཐོགས་ཡོད་རེད་ལ། རྩོམ་འབྲི་མཁན་ཡིན་ན་དེ་ལས་ཀྱང་རྩ་དཔལ་སྤྲུལ་གྱི་རྩོམ་དེ་ཚོ་ཧ་ཅང་གི་སྙན་པོ་རེད་བ། ཁོང་གིས་གསུངས་དུས་སྤྱིར་བཏང་གི་སྐད་ཆ་བཤད་སྟངས་བཤད་མཁས་ལོས་དང་ཡག་ལོས་ཟེར་ཡས་དེ། སྐྱེས་སྟོབས་ཀྱི་ཤེས་རབ་དང་སྦྱངས་སྟོབས་ཀྱི་ཡོན་ཏན་གཉིས་ གཙོ་བོ་དེ་སོ་སོ་གི་དང་པོ་ནས་ལྷན་སྐྱེས་ཀྱི་རང་བཞིན་དུ་གཅིག་དགོས་རེད། སྐད་ཆ་ཡག་པོ་བཤད་ཐུབ་ཡག་གི་ངག་གི་རྩལ་ཡིན་ན་འདྲ། རྣམ་དཔྱོད་ཀྱི་རྩལ་ཡིན་ན་འདྲ། སོ་སོ་ལྷན་སྐྱེས་ལ་གཅིག་ཡོད་དགོས་པ་དེ་གལ་ཆེན་པོ་ཞེ་དྲག་རེད། དེ་མ་གཏོགས་ཀྱི་ཅིག་འཕྲལ་དུ་སློབ་སྦྱོང་བྱས། དེ་འདྲའི་སྦྱོང་བརྡར་གཏོང་ནས་དེ་འདྲའི་ཡོང་ཡ་དེ་ཏོག་ཙམ་ཁག་པོ་ཡོད་རེད་གསུངས་པ་རེད། ཡིན་ན་ཡང་ད་ཡོང་མི་སྲིད་པ་མ་རེད་བ། ཁོ་ག་རེ་ན་སྦྱོང་བརྡར་དེ་ཡ་ད་དོ་སྣང་བྱས་ན་ཡོང་ཡ་ཡོད་པ་ཡིན་དུས་དེ་ཡ་ཡོང་རྒྱུ་ཡོང་བ་ཡོད་རེད་ཟེར། མི་སུ་གིས་བལྟས་པ་ཡིན་ན་ཡང་ཧ་ཅང་གི་སྙན་ཞིང་རྣ་བར་འགྲོ་བ། རྣ་བར་འཇེབས་པ། ཡིད་དུ་འོང་བ། ཚང་མ་དང་མཐུན་པ། དེ་འདྲའི་གི་སྐད་ཆ་ཅིག་བཤད་པ་ཡིན་ན་ད་དེ་འདྲ་བ་དེ་ལས་ཨ་ནི་གསུང་ཚངས་པའི་ཡན་ལག་ཟེར་ན་འགྲིག་རེད། གསུང་ཚངས་པའི་ཡན་ལག་ཟེར་བའི་དེ་ནི་ངག་གི་སྒྲིབ་པ་སྤངས་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་མ་གཏོགས་ཀྱི་ཨེ་མ་དེ་ག་རྩ་ལ་ཏོ་དེ་ཚོ་ཁག་པོ་རེད་གསུངས་པ་རེད། ཡིན་ན་ཡང་ཁོ་དེ་དང་རྗེས་སུ་མཐུན་པ་དེ་དང་གང་ཐག་ཉེ་ཉེ་བྱེད་ཡ་དེ་འདྲ་ཡོད་རེད་བ། དེ་ནས་གཏམ་བརྗིད་ལ་ནོན་དང་ལྡན་པ། གཏམ་ལ་ལྗིད་ཁོག་ཡོད་པ། ཕ་རོལ་པོའི་བར་མནན་ཐུབ་པ། མཚར་ལ་བཞད་གད་འབྱིན་པ། ཅིག་ཆོབ་ཚ་བོ་དེ་འདྲ་བཤད་པའི་སྐབས་སུ་ཧ་ཅང་གི་ཡ་མཚན་པོ། གད་མོ་དབང་མེད་ཤོར་དགོས་ཡ། དེ་སྐད་ཆ་ཅིག་བཤད་པའི་སྐབས་སུ་ད་དེ་ལོས་ཡིན་བསམ་ནས་ཕར་མི་ཚང་མ་ངེས་ཤེས་སྐྱེ་དགོས་ཡ་གི་སྐད་ཆ་དེ་འདྲ་བཤད་ཡ་ཡོད་རེད་བ། དེ་སྐད་ཆ་དེ་ཚོ་དེ་ག་རེ་ལ་བརྟེན་ནས་ཡོང་གི་ཡོད་རེད་ཟེར་ན། དེ་མི་དེ་གི་མི་ཆོས་ཀྱི་ཕུ་ཐག་ཆོད་པ། མི་གི་གནས་ལུགས་དང་སྤྱི་ཚོགས་ཀྱི་གནས་ལུགས་ལ་རྒྱུས་མངའ་ཡོད་པ་དེ་ཚོ་ལ་ཆ་རྒྱུས་ཆ་ཚང་ཡོད་མཁན་གྱི་མི་གཅིག་གི་ཁ་ནས་སྐད་ཆ་དེ་འདྲ་ཡོང་གི་རེད་ཟེར། དེ་མིན་ན་ཡང་དེ་ཚོ་ཡོང་ཡ་དེ་ཏོག་ཙམ་ཁག་པོ་རེད་གསུངས་ཡོང་གོང་གི། དེ་ནས་ཡང་ཉན་གིན་ཉན་གིན་ལ་ཉན་འདོད་ཀྱི་སྤྲོ་བ་ཞིག་ཡོད་དང་། དད་པ་ཆེ་རུ་འགྲོ་བ། ཡིད་ཆེས་ཆེ་རུ་འགྲོ་བ། ལུས་ཀྱི་བ་སྤུ་ལྡང་བ་དང་མིག་གི་མཆི་མ་འཆོར་བ། ཨ་ནི་སེམས་ལ་ངེས་འབྱུང་དང་བྱང་ཆུབ་ཀྱི་སེམས་དེ་ཚོ་ཡར་ཇེ་འགྲོ་ཇེ་འགྲོ་བྱེད་ཀྱི་འདུག་ན། སྐད་ཆ་དེ་ཉན་པའི་སྐབས་སུ་ད་དེ་ལྟ་བུའི་ནུས་པ་ཡོད་མཁན་སྐད་ཆ་ཞིག་བཤད་ཐུབ་ཡ་ལ། སྐད་ཆ་བཤད་མཁན་གྱི་མི་དེ་ལ་ལྷ་ཆོས་ལ་གོམས་འདྲིས་ཡང་དག་པ་ཅིག་ལྷ་ཆོས་ཀྱི་གོ་རྟོགས་ཡང་དག་པ་ཅིག་ལྷ་ཆོས་ལ་ཕུ་ཐག་ཆོད་སོང་བ་ཅིག་དགོས་རེད་ཟེར། དེ་འདྲ་ཅིག་མིན་ན་ཡང་དེ་འདྲ་ཡོང་ཡ་ཁག་པོ་རེད་ཟེར་གོ། སྐད་ཆ་བཤད་མཁན་དེ་གི་མི་དེ་ལ་དེ་འདྲ་ཅིག་མེད་པ་ཡིན་ན་ཉན་མཁན་དེ་ཚོ་ལ་དེ་འདྲའི་གི་རྟགས་དང་མཚན་མ་ཡོང་ཡ་དེ་ཁག་པོ་རེད་ཟེར། བྱས་ཙང་དེ་ལབ་ཡོང་དུས་ད་དེ་ལྡོག་ཕྱོགས་ནས་ང་ཚོ་གོ་བ་ལེན་དགོས་རེད་བ། དང་པོ་སོ་སོ་དེ་ཤེས་ཀྱི་མེད་ན་ཕ་ག་དེར་ཡོང་གི་མ་རེད་ཟེར་ཡོང་དུས་དེ་ཡོང་ཡ་ལ་སོ་སོ་དེ་ཤེས་དགོས་རེད་ཟེར་ཚུལ་ལྡོག་ཕྱོགས་སྐོར་ར་ཅིག་བརྒྱབ་ཡོད་དེ་རེད། དེ་ཡང་མོ་ཡ་གི་མི་འདུག་ད་སྐྱོན་གྱི་ཆ་ནས་ཁོང་གིས་ཡང་དགག་ཕྱོགས་ནས་བཤད་ཡོང་གི་ཡོད་རེད། མང་ལ་འབྲེལ་བ་མེད་པ། སྐད་ཆ་མང་པོ་ཅིག་བཤད་ནས་ཨ་ནི་མགོ་དང་སྐབས་འབྲེལ་བ་ཞེ་དྲག་མེད་བསྡད་པ། དཔེ་ཅིག་བཤད་པ་ཡིན་ན་ཡང་དཔེ་དང་དོན་གཉིས་ནས་ཡང་འབྲེལ་བ་མེད་པ་འགལ་བསྡད་པ། ཡང་དཔེ་མང་པོ་ཞེ་པོ་ཅིག་བཤད་བསྡད་དེ་རྒྱན་དུ་མ་སོང་བར་ཁུད་དུ་སོང་བསྡད་པ། སྤྱིར་བཏང་གི་དཔེ་ཟེར་དེ་དོན་དག་དེ་གསལ་རུ་བཏང་ཡག་གི་ཐབས་ལམ་ཅིག་རེད་བ། དེ་གསལ་རུ་འགྲོ་ཡག་གི་ཚབ་ལ་ཕར་ནག་ནོག་ཆགས་འགྲོ་ཡག་དེ་རེད། དཔེ་མང་ཁུད་དུ་སོང་བ་ཟེར་དེ་རེད། འོ་དེ་འདྲའི་གི་སྐད་ཆ་བཤད་མཁན་ཡོང་གི་ཡོད་རེད། དེ་སྐད་ཆ་བཤད་ཡ་དེ་ཚོ་གི་རྒྱབ་ལོགས་ལ་ཟེར་ན་མི་འདུག་རྒྱུ་ལ་དེ་ག་རེ་དེ་ཡོད་རེད་ཟེར་ཡོང་དུས། དེ་འདྲའི་སྐད་ཆ་བཤད་མཁན་གྱི་མི་དེ་མི་ཤེས་ཤེས་མདོག་བྱེད་མཁན་གྱི་ང་རྒྱལ་ཅན་ཅིག་ཡིན་པ་ཐག་ཆོད་པ་རེད། མི་ཤེས་ཤེས་མདོག་བྱེད་མཁན་ང་རྒྱལ་ཅན་དེ་ཚོ་སྐད་ཆ་བཤད་དུས་ད་དེ་འདྲ་ཡོང་གི་རེད། མང་པོ་ཞེ་པོ་བཤད་པ་འབྲེལ་བ་མེད་པ། དཔེ་དང་དོན་གཉིས་འགལ་བསྡད་པ། དཔེ་མང་པོ་བཤད་པ་དེ་དོན་དག་ལ་མ་བབས་པ། འོ་དེ་འདྲ་ཡོང་གི་རེད། གཉིས་པ་དེ་ལ་མདོ་དོན་འདི་ཡིན་ཟེར་བརྗོད་གཞི་ཁོ་རང་ངོ་མ་འདྲ་ག་རེ་བཤད་ཡ་ཡིན་ཧ་མ་གོ་བ་དེ་མང་པོ་ཅིག་ལ་བཤད་ལུང་བཤད་བྱེད་བསྡད་ཡ་ཅིག་རེད་བ། ཨ་ནི་དེ་ཡང་རྫོགས་ཡ་མེད་པ། རིང་པོ་ཞེ་པོ་ཅིག་བཤད་བསྡད་ཡ་དེ། ཨ་ནི་མི་རྒད་པོ་